ཡ་ད་ལྟ་ང་ཚོ་དེ་རིང་ག་པར་སླེབས་བསྡད་ཡོད་ཟེར་ན། ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་སླེབས་བསྡད་ཡོད། དེ་རིང་ཁོང་ཚོ་དཔྱིད་ཀའི་ཁྲོམ་འདུས་རེད་འདུག་ཨ། ཨིན་སྐད་དུ་ཞུ་བ་ཡིན་ན་མེ་ལ་ཟེར་འདུག་ཨ་ཡ། འོ་དེ་སླེབས་བསྡད་ཡོད། ང་དང་སུ་སླེབས་བསྡད་ཡོད་ཟེར་ན་ང་དང་དེ་བསྟན་འཛིན་སླེབས་བསྡད་ཡོད། འདི་ཕྱོགས་དེ་ཁོང་ཚོའི་འཛིན་ཁང་ཞིག་འཛིན་ཁང་། ཨ་ནི་ཁྲོམ་འདུས་ཚོགས་ས་འོ་དེ་ཞིག་དེ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་འདེབས་ཕུལ་ས་ཞིག་དེ། སུ་སློབ་གྲྭ་ཆེད་དུ་རེད། འབུམ་ཞིག་རྒྱན་ཟེར་བ་ཅིག་དེ་ངོ་དང་དང་། རེད། ཆུ་ཐིགས་སོགས་རྒྱབ་འདུག་ར་ཡ། སུ་མི་འདུག་ཡ། མིང་། མིང་། ཚེ་རིང་ནོར་བུ་ནང་མི་ལ་ཅི་ཞིག་ཞུ་ན། པ་ལ་མིང་ཅི་ཞིག་ཕ་དྲིན་ཆེན་ར་དེ་ར། ད་འདིར་བཞག་མེ་ལ་ཚུགས་ས་དེ་ཁོང་ཚོ་ས་ཆ་དེ། དེ་ཁོ་རང་ཚོ་ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་གི་འདིར་འདུག་ཨ། ཐང་སྟེང་འདིར་བཞག་སྟབས་བདེ་པོ། ཡ་ད་ལ། སིལ་སིལ་སྟོན་ད། ཁྱོད་ཇོར་ཌན་ན་མ་གྱོན་ན་ཁྱོད། ཧའི་མ་དེ། དེ་ག་འདྲ་ག་འདྲ་རེད་ཅིག་འགྲེལ་བཤད་ཞིག་གནང་རོགས་ཞུ། དེ་སྒོ་ང་རེད། དེ་ཨ་ལུ་ཁ་ཚ་རེད། ཨ་ལུ་ཁ་ཚ་མིན་ཚ་ཨ་ལུ་དམ། དེ་སྒོ་ང་རེད། ཨ་ལུ་དམ། ཨ་ལུ་དམ། ག་ཚོད་ག་ཚོད་ཞིག་འོ་རེད། དེ་ཨ་ལུ་དམ་དང་པུ་རི་གཉིས་ལ་སྒོར་50། ལགས་སེ། ཨ་ནི་དེ་ཅི་ཀིན་པོ་ཀོ་ར་ཡོད་རེད། ཤ་བག་ལེབ་ཡོད་རེད་ལ། ལགས་སེ། ཤ་བག་ལེབ་སྒོར་50། ཤ་བག་ལེབ། ཅི་ཀིན་པོ་ཀོ་ར་པི་ལེཊ་ལ་སྒོར་མོ་50། ཨ་ལ་ལ། ལ་ཝིང་གི་གནང་རོགས་གནང་། ག་ཚོད་ཡིན་ན་ལ་ཝིང་ལ། ལ་ཝིང་ལ་50་རེད། འོ་ལགས་སོ། ད་དེ་ལ་ཝིང་ནང་ལ་དེ། བླུག་ཡག་གི་རྫས་འདྲ་མི་འདྲ་འདུག་ཅ་ལག་བླུག་སུ་རེད་རེད། གསུམ་འདུག་ར། འོ་དེ་ཀུ་སེ་ལ། འོ་དེ་ཀུ་སེ་ལ་ཀུ་རེ་རེད། ཀུ་སེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་བའི་ཉིན་དུ་སེམས་སེམས་ནང་གི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དང་བསྟན་འཛིན་གཉིས་དེ་ག་པར་སླེབས་ཡོད་ཟེར་ན། ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་དེ་ལ་ཡ་འདིར་བཞག་དཔྱིད་ཀའི་ཁྲོམ་འདུས་རེད་འདུག་ཨ་ཁོང་ཚོ། མེ་ལ་རེད་བཞག་བྱས་ཙང་འདིར་སླེབས་བསྡད་ཡོད་ཞུ་ཡ་ཡིན་འདུག་རྣམ་པ་ཚོ་སྟོན་གྱི་འདུག་བྱེད་ཤོག་ཇ་ཅིག་བཏུང་འདོད། ཇ་མངར་མོ་ཅིག་ཨོ་ད། ཨ་དེ་ཤིང་ཏོག་བཙོང་འདུག་ཤིང་ཏོག་ཆབ་མངར་མོ་ཞུ་དགོས་ན་བསྡད་འདུག་དང་ཐུག་ཞིག་ལ་དེ་ལ། དང་ཐུག་དེ་ཡང་རྩེད་མོ་ཁར་ཕེ་སི་ཊེན་སིལ་ལ་ཞིག་འདུག་གདོང་པ་རིན་པོ་ཆེ་ཟེར་རེད། གདོང་པ་རིན་པོ་ཆེ་རེད། ཨ་ནི་གདོང་པ་རིན་པོ་ཆེ་རེད། སྙིང་རྗེ་སྙིང་རྗེ་སུ་རེད། སྙིང་རྗེ་མོ། དེ་རི་མོ་དེ་འདི་འདུག་ཨིན་ཇི་བྲིས་ན་ཨིན་ཇི་བྲིས་འདུག་བོད་ཡིག་ཐོག་བྲིས་ན་བོད་ཡིག་ཐོག་བྲིས་འདུག་འདི་ནས་རི་མོ་དང་ཚོན། རི་མོ་དེ་ལ་འདྲ་མི་འདྲ། ལག་པའི་ཐོག་ལ་རི་མོ་བྲིས་ཏེ་ལག་པར་སྐྱེལ་ལས་དོ་དེ། དེ་རེ་ལ་སྒོར་མོ་20་20་རེད་ཟེར་གྱི་འདུག་དེ་ད་ཁོ་དེ་ཚ་དྲོད་རེད། ཁོ་འདི་དང་འདི། ཁོ་འདི་དང་འདི་བདམས་ཤིག་དེ། ཁོ་འདི་དང་འདི། འདི་གཉིས་བདམས་ཡིན། ཁོ་བྲིས་མེད། ལག་པ་བྲིས་མེད། གོ་ལ་བྲིས་ར། དེ་ལ་བྲིས་ར། ཨ་མོ་མོ། དེ་རུ་བ། ད་ཁོ་ཚ་སི་དེ། དེ་13་ཅི་ཡོད་ར། ལགས་སོ། ཨ་ལོ་ཨ། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ། རྒྱབ་རྒྱབ་རྒྱབ་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཨོ་ཧོ། ནམ་པ་གཉིས་པ་ས། ག་ཚོད་རེད་དེ། ཨོ་དེ། ཧ་ལམ། དེ་ཡིན་པ། ཧ་ལམ་ཨ་མ་མ་རེད་ར། ཨ་ལེ། ཡ་དེ། དགེ་རྒན་དང་དགེ་ཕྲུག་གཉིས་ཐུག་སོང་དེ། ག་ཚོད་རེད། ཨོ། ག་འདྲ་ཟེར། 20ལ་30། ཨ་ནི་50ལ་བདུན། ཨོ། 57རེད་ད། ཨོ་ལ་ས་གཅིག་བཙལ་བྱས་ཡ། དངུལ་འཇལ་འཇལ་ཆོག་འདིར་ཞག་ག་བོ་ཊལ་ཕི་ཤིང་། རྩེད་མཁན་མི་འདུག་རྩེད་མཁན་ཨ་རོ་རོ་བ་གོ་ར། དེ་ལ་ཤོད་འགྲོ་རོགས་ཞེས་རྩེད་མཁན་གཅིག་ཀྱང་མི་འདུག་སྟེ། ཨོ་བཀྲ་ཤིས་ལགས་ཤིས་ཏེ། དེ་ར་ཀུན་གྱི་སོ་སྟོབས་ཆེན་ཞུ་བྱ་ཞིག་ཨོ། ཟས་ཚུལ་ཐུག་ས་རེད། ཨོ་ད་ཡིན་ད་ཡིན་ན། དེ། ཨ་ཁར་འདི་རིགས་སྒམ་ཕུ་རྒྱ་ལེན་གྱི་ཟེར། དེ་མེ་མདའ་ཞུ་ཡ་ཞིག་དེ། སྒམ་ཕུ་དང་ཅ་ལག་འཛུལ་ལ། ཁེ་ན་ཕ་ཆེན་རྔན་པ་རེ་སྤྲད་ཀྱི་ཟེར་རེད། གཅིག་འགྲེལ་བཤད་རྒྱག་རོགས་གནང་དང་། དང་པོ་ལ་ཊི་ཀེ་ཊི་གཅིག་ལ་སྒོར་མོ་500། ཊི་ཀེ་ཊི་གཅིག་ཡོད་རེད་བ། ད་ལྟ་ད་མ་རྩ་ཚང་མ་བཞེངས་ཡོད་མ་རེད། མ་རྩ་ཚང་མ་བཞེངས་ཚར་ན་ང་ཚོ་གི་ག་ཚོད་མང་ང་ཡོད་ན་དེ་ཨེན་ཊི་རི་དེ་སྤྲད་དེ་ཞིག་ཡག་ག་དེ་སྤྲད་ཞིག་མ་རྩ་དེ་ཉུང་ང་ལེན་ན་དེ་མེད་དེ་ཉུང་ང་དེ་ན་ང་ཚོ་བེ་སི་མོ་ཌེལ་དེ་སྤྲད་ཡིན་པ། བེ་སི་མོ་ཌེལ་དེ། འོ་དེ། སྦག་སྦག་བྱས། ལའོ། སི་མཱར་ཊི་ཊི་བི་བྱས། སི་མཱར་ཊི་ཊི་བི་དེ་ཚོ་ལའིན་ག་ལ་ད་ལྟ་མེད། ཨ་ལེ། ད་ལྟ་ནེག་སི་ཊི་ཊི་ཀེ་ཊི་གཏོང་གི་རེད་བ། གཏོང་ཟིན་པ་འདི་ག་ལ་ད་ལྟ་སྦག་སྦག་གི་རིམ་པ་བཞེངས་མ་སོང་། ཨ་ལེ། སྦག་སྦག་རིམ་པ་བཞེངས་ཚར་ན་དེ་འདི་ཞུ་ལ་ཡང་འདི་བྱེད་རེད་བ། ལགས་སོ་ལགས་སོ། ཨ་ནི་ཁོ་རེ་ཁ་ཁ་རེད། ཨ་ལེ་ང་ནི། ད་ལྟོ་ཅི་ན་ནི་དེ་ཡོང་། དེ་ཇི་ཚེ་ཇི་ཚེ་ཚེ་རིང་འགྲུབ་ལ་འོང་། ཨོ་ཧོ་ཧོ། ཀྱ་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 ལ་ཅི་རེད། ཇི་ཚེ་ཁ་ཚོན་ལྟ་ཡ་རེད། འདི་འདི་ཅི་ན་ཧང་མ་རོ་ཧེལ་མེ་ཊི་ཉིན་ཅི་ན། ང་ཡ་ཨོ་ཐུག་པོ་རུ་ཇོ། ཨ་ཨིན་གེ་ཨ་ད་ཨོ་ལོ་ཆུ་དུ་ལ་ཅི་རེད། དང་པོ་ལ་དང་པོ་ལ་སྒོར་མོ་500ལ་སྦག་སྦག་སྒོར་མོ་500ལ་སྦག་སྦག་ཨོ་ལགས་སོ། 50། ཞེ་དྲག་མེད་ཟེར་བ། ཐོབ་ན་ཡང་སྒོར་མོ་1000་ཐོབ་གོ་ལ་ཅ། ཨོ། ཨ་རེ་ཡ། ཨོ་སུ་ཅི་ན། ལགས་སོ་ལགས་སོ། འདི་མི་ཀི་མའུ་སི་ལ་དཔེ་དགོས་དོ། ཡ་ད་ཁ་ལག་རྗེས་བསགས་འགྲོ་ཉིན་གུང་ཁ་ལག་གྲོགས་ཞུ་ཏོག་ཟུར་ར། གཤམ་འདི་ཡོད་རེད། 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 གཤམ་འདི་ཅིག་གནང་རོགས་གནང་། གཅིག་རོ་ཨ། ཨོ། གཞན་འདྲེ་སི་ཨ། ཨོ་ཐོ་ཐོ་ཐོ། ཡིན་ས་རེད། ཨོ། རེད་རེད་ད་རེད། འདི་རེད་ད། ས་སོ་སོ་ཡོད་རོ། ཨོ་རོ་ད། བར་ཉོ་རྒྱམ་ལྟར་གྱི་ན་རེད་ན། དངོས་གནས་ཚ་བོ་འདུག་ད་ཞལ་འདེབས་པའི་མཉམ་པོ་རེད་ད་འདི། ཨོ། དངོས་གནས་དེ་ཐོག་མ་དེ། སློབ་གྲྭ་ལ་ཞལ་འདེབས་ར། ཨོ་འདི་གོང་ཁེ་བོ་རུ་གོང་ཁེ་ཡ་རེད། འདི་ཕི་རི་རེད་ས། གནང་གོ། ཨོ་ཧོ་ཧོ། ཞིམ་ལེ་དོ། ཞིམ་ནས། ཨ་མ་ཤམ་འདྲེ། ཤམ་འདྲེ་གོང་ཨོ་སི་ཁེ་བོ་ར། སྒོར་མོ་100རེད་དོ། འདི་ཤ་ར་ཧོ། ཤ་ད་ད་ད། ཤ་ཡག་པོ་ལུ་ཤ། དེ་ག་ཚོད་གོ་སྐད་ཞིག་རང་ཚོད། གྲོགས་པོ་ལ་བ་རྩིས་རྒྱག་ཞིག་ནི། འདི་ཡོང་གྲོགས་པོ་རྒྱག་ཟེར། ཨ་མ། ད་འདི་བར། ཤ་པ་ལེ་ཁ་དུ་ཟེར། ཡོད་དང་གོ། ཤ་པ་ལེ་ཁ་དུ། ཤ་མང་རུ་དུ། གང་ཉིན་མ་རྒྱུ་མེད། ལགས་སོ། ཨ་ནི། དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ཁོང་ཚོའི་དེ་མེ་ལ་ཇོ་ར་དཔྱིད་ཀའི་ཁྲོམ་སྡེ་དེ་ཨ་ནི་སྟབས་བདེ་པོ་བྱས་ཡག་ཐག་ཆོད་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན་འདུག་ཚང་མ་ལ་སྐུ་གཟུགས་ཐུགས་རྗེ་གནང་དགོས།